དེ་རིང་ནི་སྤྱི་ཟླ་6་པའི་ཚེས་9་དང་ས་ག་ཟླ་བའི་ཚེས་13་རེས་གཟའ་ཟླ་བ་རེད། བོད་ཀྱི་གསོ་རིག་རྒྱུད་བཞི་ལས་ཉི་མ་བྱང་དུ་འགྲོ་བའི་དུས་ཀྱི་ཚེ་ཤིན་ཏུ་རྣོ་རྩ་རྩུབ་པའི་ངོ་བོར་གྱུར། རླུང་དང་ཉི་མ་དག་གི་ནུས་སྟོབས་ཀྱིས་ཟླ་བ་ས་ཡི་ཡོན་ཏན་ཟད་པར་བྱེད། འདིར་ནི་ཚ་ཁ་ཁ་བའི་རོ་སྟོབས་ཆེ། མི་རྣམས་ཀྱི་ནི་མཐུ་སྟོབས་ཉིན་རེ་འཕྲོག་ཞེས་པ་ལྟར། བོད་ཟླ་4་པ་དང་5་པའི་དུས་ནི་ཉི་མ་བྱང་བགྲོད་ཀྱི་མཐར་ཐུག་སྟེ། ཉི་འོད་རབ་ཏུ་ཚ་བས་ང་ཚོའི་ལུས་ཟུངས་ཀྱི་སྟོབས་འཕྲོག་པར་བྱེད་ཅིང་། ནམ་དུས་དེ་ཟས་སྐོམ་དེ་རོ་མངར་བ་དང་བཅུད་ཡོད་པ། འཇུ་སླ་བ། སྣུམ་པ། བསིལ་བའི་རིགས་བསྟེན་པ་ལས་རྒྱ་ཁོག་ལྟ་བུ་བྲོ་བ་ཚ་བ་དང་ཚྭ་མང་བ། སྐྱུར་ཤས་ཆེ་བའི་རིགས་སྤང་དགོས་ཀྱི། ཡང་སྤྱོད་ལམ་ཐད་ནས་ཞུས་པ་ཡིན་ན། སོ་གའི་དུས་ལ་ཡང་ལུས་སྦྱོང་དྲག་པོ་བྱེད་ཡ་དང་ད་ག་ནང་བཞིན་ཉི་མའི་འོག་ལ་ཡང་ཡུན་རིང་བསྡད་པ་ཡིན་ན་ང་ཚོའི་གཟུགས་པོའི་ལུས་ཟུངས་ཟད་ཉེན་ཆེ་བས། རབ་བྱུང་བ་ཡིན་ན་ཙན་དན་རིགས་ཀྱི་དྲི་བཟང་ལུས་ལ་ཡང་བྱུག་པ་དང་། ཆུ་བྱིལ་བྱེད་ཡ་དང་ཡིད་དགའ་བའི་སྐྱེད་ཚལ་དང་ལྗོན་ཤིང་གི་བསིལ་གྲིབ་འོག་ལ་ཡང་ཉི་ཕྱེད་ཀྱི་དུས་ལ་ཡང་གླིང་ག་བཏང་བྱས་བསྡད་པ་ཡིན་ན། ལུས་སྟོབས་རྒྱས་ཡག་ལ་ཡང་ཕན་ཐོགས་ཆེན་པོ་འདུག་ཏག་ཏག་ང་ཚོའི་གླིང་ག་བཏང་ཡག་ལ་ཡང་ཉེ་བོ་ཞེ་དྲག་ཡོད་རེད་པ། ཞུས་ཙང་སོ་གའི་དུས་ནི་གླིང་ག་བཏང་ཡག་གི་ནམ་དུས་ཡག་ཤོས་དེ་འདྲས་ཅིག་རེད་ཤག་མདོར་ན་ང་ཚོ་སོ་སོ་ནི་རང་རང་གི་སྨན་པ་ཐོག་མ་དེ་དང་སྨན་པ་ཡག་ཤོས་དེ་ཡིན་པས། དུས་ཚིགས་དང་བསྟུན་པའི་ཟས་སྤྱོད་བསྟེན་ཚུལ་ཤེས་པ་ཡིན་ན། དེ་ནི་ནད་མེད་བདེ་སྲུང་གི་གསེར་གྱི་ལྡེ་མིག་ལྟ་བུ་ཡིན་པས། ཚང་མས་དོ་སྣང་གནང་རོགས་ཞུ་རྒྱུ་ཡིན། ལྷན་རྒྱས་ཞོགས་པ་བདེ་ལེགས།